རི་བོང་དེ་ཊེན་འགྲོ་སོང་ཕར་ལ་ཊེན། འདི་རུ་ལ་སེ་ཀལ་ཞུ་བཞག་འདི་རུ་སེ་ཀལ་ལྟ་དང་སེ་ཀལ་ག་ནས་མང་ཤས་ཤིག་ཚང་མ་སེ་ཀལ་རྐྱང་རྐྱང་བཞག་བཞག་ད་སེ་ཀལ་ཡང་མང་ཤས་ཤིག་ཚང་མ་པརཀ་པི་ལེ་སི་རེད། ད་སེ་ཀལ་ག་ཅིག་པརཀ་པི་ལེ་སི་འདི་འདྲ་ཞིག་བཞག་གི་འདུག་མི་འདུག་ཟེར་ཡ། སེ་ཀལ་འདི་འདྲའི་ཅན་བཞག་གི་འདུག་ར། འདི་ནི་མ་འགྲོ་ན་པརཀ་ཡོད་རེད་ཡ། ཕར་འགྲོ་གི་ར། ངས་གཅིག་བྱས་སྟོན་གི་འདུག་ཅིག་གོ། ཨོ་ད་རེད། ད་ཛུ་རིག་གི་འདི་ཊ་རམ་ཞིག་སླེབས་འདུག་འདི་རྒྱལ་ས་ནང་ལ་སྐོར་ར་རྒྱབ་འགྲོ་གི་ཡ། འདི་ཊ་རམ་འདི་ཛུ་རིག་རྒྱལ་ས་ནང་ལ་འགྲོ་འདུག་རེད། ཕ་གི་གཅིག་སླེབས་འདུག་ཕ་བོད། འདི་ཕར་ཕྱོགས་འགྲོ་རེད། གཅིག་ཡར་འགྲོ་གི་ར། འདི་ཚང་མ་ཊ་རམ་འདི་ཚོ་ཚང་མ་རྒྱལ་ས་ནང་ལ་སྐོར་ར་རྒྱག་གི་འདི་འདྲ་རེད། གལ་སྲིད་ཁྱེད་རང་ཚོ་ཛུ་རིག་སླེབས་པ་ཡིན་ན་དེ་འདྲ་འདྲ་བོ་མཐོང་གི་རེད་བ། འདི་ཊི་ཀ་ཐོག་འདི་ཛུ་རིག་གི་ཕར་མར་སྐོར་ར་རྒྱག་འགྲོ་གི་རེད་ཞུ་ཡ་ཡིན། ཁྱེད་རང་ཚང་མ། འདི་ཕར་བོད་དེ་རེད། འདི་ཊེན་དེ་ད་སྐོར་ར་རྒྱག་ཡག་པོ་འདི་འདྲའི་ཅིག་ཡར་འགྲོ་མར་འགྲོ། ད་ཛུ་རིག་གི་རྒྱལ་ས་སེན་ཊུམ་དེ་འདྲའི་འགྲོ་ཅིག་ད་འདི་མར་མར་འགྲོ་ན་འདི་ཊེན་འདི་འགྲོ་ས། ཊེན་དེ་འདྲའི་ཞིག་འགྲོ་ས་རེད། ག་འདྲ་གི་ཉག་ཉན་པ་རེད་ལས་ད། འགྲོ་དེ་རེད། ད་འདི་མ་བྱས་ནས་ཕ་གི་SBB་རེད་ད། འདི་བྷ་ནབ་རེད། ད་འདི་ལ་མོ་ཊ་བཏང་དུས་དཔེ་ཆ་བཟང་པོ་རེད་ཞེས་ཡོད་ད། ད་མོ་ཊ་གསར་པ་བཏང་མཁན་ནི་གཟབ་གཟབ་བྱེད་དགོས་རེད་ཞུ་ཡ་ཡིན། ད་འདི་ལ་སེར་ཀལ་མང་པོ་ཞིག་ཡོད་རེད། མགོ་རྙོག་པོ་ཞིག་ཅིག་ཡར་རེ་རེ་འགྲོ་རེད། མར་རེ་རེ་འགྲོ་རེད། ཅིག་ནོར་བ་ཡིན་ན་ད་མགོ་ན་རེད་ལས་ད། ཛུ་རིག་དེ་ཡིན་འདི་ཚོ་ད་ལས་སླ་པོ་རོ། ང་ཚོ་འདྲ་བོ་ན་ཨའུ་འབྲོག་པ་ལིག་ར་དཔེ་དཀའ་ལས་རེད་ཡ། མོ་ཊ་ཡར་འགྲོ་རེད་མར་འགྲོ་རེད། འགོ་ཚུགས་མ་ཊ་རམ་ལིག་རེད་ཡ། འདྲ་མི་འདྲ་ཅིག་རེད། ཨ་ནི་འདྲ་བོ་ཅག་ཅིག་རྣམ་ཤེས་ད། ཨོ་དེ་ནས་ཕར་འགྲོ་ས་ཡ་རེད་ཡ། དེ་ལ་ལྟ་ད་ཟ་ཁང་ཞིག་བོད་པ་ཟ་ཁང་ཞིག་ད་འདི་ད་སྒོ་རྒྱག་དེ་རོ། དེ་ལས་བོད་པ་ཟ་ཁང་ཞིག་འདུག་ཁ་ས། ཌིམ་སུམ་ཊེག་ཨ་ཝེ་མོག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 ་དེ་འདྲ་ཡོད་ས་རེད་ཡ། དེ་འདྲ་སྒོ་རྒྱག་བྱེད་ར་ཟ་ཁང་ཁ་ལག་ཁ་ལག་ག་རེ་ག་རེ་ཡོད་མེད་ནང་ལོགས་བྲིས་ད་དེ། འདི་ཛུ་རིག་གི་སྤང་འདི་ནས་མར་འགྲོ་གི་ར། ཛུ་རིག་སྤང་འདི་མང་ཆེ་ཧ་གོ་མི་འདུག་ར། འདི་SBB་རྒྱབ་ལོགས་ལིག་ར། འདི་ནས་ཕར་སླེབས་ར། འདི་ཚུར་བྱས་འདི་ནས་མར་འགྲོ་ར། འདི་ནས་མར་འགྲོ་ར། འདི་མར་ཁ་ཐུག་འགྲོ་ན་ར། འདི་མར་ཁ་ཐུག་འགྲོ་ན་ཛུ་རིག་སྤང་ལིག་རེད་ཡ། ཛུ་རིག་སྤང་ལིག་རེད་ཟེར་ཏེ། འདི་མར་མཚོ་དཔེ་སྐྱིད་པོ་མཚོ་རྒྱག་ས་ཡོད་ར་ད། ཛུ་རིག་གི་མཚོ་ལ་འདིར་ད་དེ་ག་འདྲའི་སྐྱིད་ཉག་ཧོ། མཚོ་དེ་འདྲའི་འགྲོ་བྱས་ད་ཛུ་རིག་གི་མཚོ་ཡ། ས་ཆ་འདི་ཚོ་དཔེ་སྐྱིད་པོ་རེད། ད་ལྟ་དཔེ་ཚ་བོ་འདུག་ར། གནམ་གཤིས་དེ་ཚང་ཡ་ཡི་ཚ་བོ་འདུག་ས་ཆ་འདི་ཚོ་ག་འདྲའི་སྐྱིད་ཉག་ཧོ། ངས་ཆུ་ཞིག་ཀྱང་མཚོ་དེ་མཚམས་མཚམས་གྲུ་གཟིངས་འདྲ་བོ་འགྲོ་གི་ཡོད་བསམས། ཛུ་རིག་མཚོ་དེ་འདྲའི་འདྲ་བོ་ཅིག་རེད། འདི་རེད་ཅེས་ཛུ་རིག་མཚོ་ལས་དོ། ཛུ་རིག་མཚོ་འདི་ནི་ཕར་འགྲོ་ཡ་རེད། འདི་ཕ་གི་རྒྱབ་ལོགས་ཤིག་འདུག་གླིང་ག་ཞིག་འདུག་འདི་ལ་ང་རང་ཚོ་བོད་པ་འདི་ཚོ་ད་ཁ་ལག་བཙོང་ཡ་དང་འདྲ་མི་འདྲ་རག་གི་རེད་ཡ། འདི་ཛུ་རིག་སྤང་ནང་ལོགས་འགྲོ་ན་རེད་བ། ཨ་ནི་གང་ཡིན་ཟེར་ན་འདི་ཚོ་དམིགས་བསལ་གྱི་ད་བི་ཌིའོ་རྒྱག་དགོས་ཡ་མཐོང་མི་འདུག་གང་ཡིན་ཟེར་ན་བོད་པ་འདི་ཚོ་མང་ཆེ་བརྙན་ཐུང་ནང་སླེབས་དགའ་བོ་མི་འདུག་ཨ་འདི་འདྲ་ཡིན་པའི་ཆ་ནས་ཡ་ཛུ་རིག་ག་ཅིག་ད་སྤང་འདི་ཕ་ནི་ཕར་རེད་དེ། འདི་བོད་པ་ཟ་ཁང་ཞིག་མཐོང་གི་འདུག་ཨ་འདི་ནང་ལོགས་ཁ་ཐུག་འགྲོ་ཡ་རེད་ཡ། འདི་ཕར་འགྲོ་གོ་ར། རྒྱུ་མ་འདྲ་བོ་དང་མོག་མོག་འདྲ་བོ་དང་། ཨིད་ལི་བོ་འདྲ་དེ་ནས་བཙོང་གི་ཡོད་བསམ་ཟེར་བ། འདི་དམིགས་བསལ་ཞིག་སྟོན་གོ་མི་ཡ་ཆེ་བོད་པ་དེ་ཚོ་ཤུགས་ཆེ། ངོ་སྤྲོད་མཛད་དགའ་བོ་མི་འདུག་ཨ་ནི་འདི་འདྲ་འདྲ་བོ་རེད། འདི་འདྲ་བོ་རེད། འོ་འདི་འདྲ་རེད་ཤག་ས་དེ་ཛུ་རིག་སྤང་། ང་མོ་ཊ་པེ་མོ་མོ་ཊ། འདི་ནི་ཕར་འགྲོ་རང་གྲུ་གཟིངས་འདྲ་བོ་འགྲོ་གི་ཡོད་བསམ་ཟེར། ཕར་ཕྱོགས་གྲུ་གཟིངས་ནང་འགྲོ་ས་ཡོད་བསམ་ཟེར། གྲུ་གཟིངས་ད་ཁ་སང་འགྲོ་ས་ར། ད་དེ་འདྲ་འགྲོ་ཞིག་མཐོང་གི་འདུག་ར། མཇལ་སྟོན་གྱི་འདུག་བྱེད་སྒོ་དེ་ནི་ག་ཅིག་འགྲོ་གི་འདུག་མ་རེད། ཚང་མ་གཟིགས་ཚེ་ཕེབས་ཤོག་ཞུ་ཡིན་འདུག་ང་རང་འདི་ཚ་བ་དཔེ་འདི་ཞྭ་མོ་གྱོན་མ་ར། ཡ་ཡི་ཚ་བ་འདི་ར་སེམས་དེ་སྙན་པར་ཞིག་འདུག་ཡག་པོ་འདུག་སེམས་ཡག་པོ་འདུག་ཚོ་རྒྱབ་ལོ། ཁ་སང་ཁྱེད་རྣམ་པ་བརྙན་ཐུང་འདི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། དེ་འདྲ་བོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་འདུག་སེམས་ནི་ཡག་པོ་འདུག་ཚང་མ་ཡ། དཔེ་སྙིང་རྗེ་མོ། འདྲ་ཡག་པོ་འདུག་ར། དེ་ནི་ཧོ་དང་མཚོ་རྩ་ནི་ཕ་ར། མི་དེ་འདི་འདྲའི་ཅན་སྐྱིད་པོ་འདུག་དེར་མཚོ་རྩ་ནི་ཕ་ད། ཨིན་ཇི་ཚང་མ་སྐྱིད་པོ་ཅན་དེར་སོབ་སོབ་ཅན་སེམས་ག་འདྲ་ཡག་པོ་ད། མཚོ་དེ་ཚོ་ག་འདྲའི་རྩ་གཏིང་རིང་པོ་ཞུ་ས་དང་ཨ་མ། ཝ་ཝ་ད་ད་འདི་འདྲ་གཏིང་རིང་ཡག་པོ་མཐོང་གི་འདུག་ར། ཛུ་རིག་གི་གླིང་ག་སྐད་གྲགས་ཆེན་པོ་འདི་སླེབས་དེ་ཡོད་ལེ། ད་གླིང་ག་སྐད་གྲགས་ཆེན་པོ་འདི་འདྲའི་མཚོ་ས་ནས་ཕར་འགྲོ་ར། ཁྱེད་རྣམ་པར་སྟོན་གྱི་འདུག་བྱུང་མ་རེད། ད་ཛུ་རིག་གི་རྒྱལ་ས་འདི་འདྲའི་འདྲ་བོ་ཅིག་རེད་ད། འདི་མ་ཁ་ཐུག་འགྲོ་ར། ད་འདི་མ་ཛུ་རིག་སྤང་རེད་ཡ། འདི་མ་ཚང་མ་ཛུ་རིག་སྤང་རེད། སྐད་གྲགས་ཆེན་པོ་དེ་ད་ཛུ་རིག་སྐད་གྲགས་ཆེན་པོ། མང་ཆེ་ཛུ་རིག་སྤང་ལ་འགྲོ་གི་ཁ་ལག་ཟ་འགྲོ་རེད། འདི་མ་འགྲོ་རེད་ཡ། འདི་ནི་མ་འགྲོ་ར་ཛུ་རིག་སྤང་ཐུག་རེད་ཞུ་ཡིན། འོ་འདི་འདྲ་རེད། ད་འདི་ནི་མ་དམིགས་བསལ་གྱི་པར་རྒྱག་འོ་མེད་ཆེ་མ་རེད། གཙོ་བོ་དེ་ཡུལ་ལྗོངས་དེ་འོ་ཡུལ་ལྗོངས་དེ་ཚོ་དཔེ་གལ་ཆེན་པོ་ར། ཡུལ་ལྗོངས་ལྟ་ནས་མི་མང་དེ་ཚོ་དཔེ་དགའ་བོ་བྱེད་དོ། མཚོ་རྩ་ལ་དེ་བསྡད་དེ་ཡིན་པ། མཚོ་རྩ་ལ་དེ་བསྡད་ར་ཅོ་ལ་དེ་ཇོ་མོ་ཚ་བོ་རེད་ཚོ་མ་བབས་ཤག་མ་རེད། ནི་མཚོ་རྩ་ལ་དེ་ར་དེ་བི་ཌིའོ་ཉུང་ཉུང་ཞིག་བཟོས། ཨ་ནི་ཁ་སང་ང་བསྟན་འཛིན་དཔལ་སྒྲོན་མཉམ་དུ་མཐའ་མ་འདྲ་བོ་ཐུག་སོང་ར། བསྟན་འཛིན་དཔལ་སྒྲོན་ང་གཉིས་དང་པོ་ལཱ་སི་ཊི་འདྲ་བོ་རེད། ཨ་ནི་ཁ་ཤས་ཀྱིས་མོ་དེ་ཡོད་རེད་བསམ་ང་ལ་འབྲེལ་བ་འདྲ་བོ་བྱེད་ཀྱི་འདུག་ར། ཨ་ནི་བསྟན་འཛིན་དཔལ་སྒྲོན་མོ་རང་ཁ་ཐུག་འབྲེལ་བ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། ང་ད་དེ་ག་ལ་དམིགས་བསལ་གྱི་དེ་བྱེད་ཀྱི་མེད་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་བསྟན་འཛིན་དཔལ་སྒྲོན་འདྲ་བོ་ རྗེས་མ་སྤྱི་ཟླ་10་པ་ནས་ཕལ་ཆེར་ཁོ་ནི་སུད་སི་ལ་སླེབས་ཡོད་ས་རེད། འདི་ག་ལ་ཁྱེད་རང་ཚོ་ཡང་ཅིག་འདི་ཁོ་རང་ནས་ཅིག་པི་ལན་འགྲོ་བས་ན་སོ་སོ་ཏོག་ཙམ་པི་ལན་སྔོན་ནས་འབྲེལ་བ་བྱེད་བྱས་ནས་འགྲིག་གི་རེད་བ། འདི་འདྲའི་སྒང་ལ་ང་ཇུས་གཏོགས་བྱེད་ཀྱི་མེད་ཞུ་ཡ་ར། ང་རང་སྤུན་ཀྱག་རེད། མོ་རང་ག་རེ་བྱེད་ན་མོ་རང་ཐག་བཅད་ཀྱི་ར། ཁ་ཤས་ཀྱིས་སུ་ལ་འབྲེལ་བ་འགྲོ་བྱེད་ཀྱི་འདུག་ར། འོ་འདི་འདྲ་རེད། ང་དེ་སྤུན་ཀྱག་འགྲོ་རེད། མང་ཆེ་ད་ག་རེ་ཡོད་བསམ་དགོས་ཟེར་ར། ཏོག་ཙམ་པི་ལན་ངེད་ཀྱི་སྤུན་ཀྱག་དཔེ་ཉེ་ཆེན་པོ་རེད་ཡ། ག་རེ་ཡིན་ཟེར་ན་ངའི་ཨ་ཅག་གི་བུ་མོ་ར། དེ་ཡིན་ཙང་ནི་མོ་རང་བརྙན་ཐུང་ཁ་ཐུག་ནས་ཡིན་ཅིང་ངའི་ཡུ་ཊུབ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ར། མོ་རང་ལ་ངའི་བརྙན་ཐུང་ལྟ་གི་ཡོད་ན་ཐུགས་རྗེ་གནང་ཞུ། ཨ་ཞང་གི་ཆེ་ནལ་ནང་ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཞང་ལ་རྒྱབ་སྐྱོར་གནང་བ་thank you། ཨ་ནི་ཨ་ཞང་གིས་མུ་མཐུད་ནས་བི་ཌིའོ་བཟོ་རོགས་ཞེས་ང་ཚོ་ཕ་ནས་ལྟ་གི་ཡོད། ཨ་ནི་ཡ་སེམས་ཤུགས་མ་ཆག་ཨ་ནི་ཀོན་ཊི་ནིའུ་ཤན་བཟོ་རོགས་ཞེས། ཡ། རང་མོ་རང་ལྟ་ཡག་གི་དུས་ཚོད་དེ་ཞེ་དྲག་ཡོད་མ་རེད་ཡ། མོ་རང་གིས་ཕལ་ཆེར་ཨ་ཞང་གི་བརྙན་ཐུང་ཁ་སང་ཆ་ལ་བཟོས་རྒྱབ་སྐྱོར་དཔེ་ཡག་པོ་བྱས་ཟེར་བ། ཁ་སང་ལུ་ཀ་ནོ་དཔེ་སྐྱིད་པོ་བྱུང་སོང་། དུས་ཚོད་ཉུང་ཉུང་བྱས་ཨ་ནི། དགོང་དག་ཆུ་ཚོད་10་པ་ཞིག་ལ་མ་ཟེར་ཨ་ནི་ད་ལྟ་ང་ཚོ་འདིར་ཛུ་རིག་ལ་སླེབས་བསྡད་ཡོད། ད་རིང་ང་ཚོགས་འདུ་འགྲོ་གི་ཡོད། འདི་བྱས་ད་ལྟ་བརྙན་ཐུང་ཏོག་ཙམ་བརྒྱབ་བསྡད་ཡོད་རོ། ནི་མི་མང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོ། བརྙན་ཐུང་བཟོ་ཡའི་སྐབས་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོ། ཁྱེད་རྣམ་པ་རྒྱབ་སྐྱོར་ག་ཚོད་གནང་པ་ཡིན་ན་ང་ཚོ་བརྙན་ཐུང་གང་མང་མང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རོ། ཨ་ནི་ད་ལྟ་བར་དུ་སབ་སི་ཀ་རའིབ་ཡང་ཧ་ལས་པའི་ཡག་པོ་འཕར་ཤག་རོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་གང་ཡག་ཡག་དང་གང་མང་མང་སྟོན་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་ཚང་མ་འདི་འདྲ་བོ་གི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ད་རིང་ང་མི་ཤི་ཁའི་དྲན་པ་བརྗེད་ཤག་ཨ་ཡ། ཨ་ནི་ངས་སྟོན་གྱི་འདུག་ཆོག་མ་རེད། ཚང་མ་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གནང་རོགས་གནང་ལོ། བཀའ་དྲིན་ཆེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།